བརྩེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དྲ་རྒྱ་དང་རླུང་འཕྲིན་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས་སྐུའི་དགོངས་བཞེད་གཙོ་གྲས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ཨ་ནི་མཁས་པ་ཁག་ཅིག་དང་ལྷན་དུ་དམིགས་བསལ་བཅར་འདྲི་ཞུས་པའི་ཆེད་སྒྲིག་གི་ལས་རིམ་འདིའི་ནང་ལ་ཡ་ད་རིང་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་ལྷན་དུ་རྒྱ་གར་དང་ཨ་ནི་རྒྱ་གར་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་པའི་བརྗོད་གཞི་ཐོག་ལ་ཡ་གནས་འདྲི་ཞུ་གི་ཡོད། རིན་པོ་ཆེ་མཆོག་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། དང་ཐོག་དེ་ལ་ཡ་རིན་པོ་ཆེ་སྐུ་སྒེར་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་དགོངས་གཞི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་སྔས་མ་ཡིན་ན་ཆོས་ཀྱི་བཟང་སྤྱོད་སྤེལ་ཡག་གི་ལས་ཀ་ཤུགས་ཆེ་ཤོས་དེ་བྱེད་ཀྱི་ཡོད་རེད། ཨ་ནི་མི་ཡང་མང་ཆེ་བ་ཅིག་ཆོས་ལུགས་གང་ཡང་རུང་བ་ཅིག་རྗེས་འཇུག་ཡིན་པ་མང་ཆེ་བ་ཡོད་རེད། ད་ད་ལྟ་དུས་རབས་21པའི་ནང་ལ་ཡ་ཆོས་ལུགས་མང་པོ་ཉམས་ཆག་ལ་ཕྱིན། ད་ལྷག་བསྡད་པ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆོས་ཀྱི་མིང་ཙམ་ཅིག་བྱས། བྱས་ཙང་ཆོས་ལུགས་ཁག་གི་བཟང་སྤྱོད་སྤེལ་ཡག་གི་ཚབ་ལ་འཐེན་འཁྱེར་སྤེལ་མཁན་གྱི་བཟོ་འདྲ་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་ཞེ་དྲག་ཕྱིན་པ་ཡིན་ཙང་། མི་མང་པོ་ཅིག་གི་བསམ་བློ་ནང་ལ་ཆོས་ཟེར་ཡ་དེ་རྨོངས་དད་ཡིན་པ་རབ་ཅིག་དང་ཆོས་ཀྱིས་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན་ཆ་ཚང་བསྐྲུན་ཐུབ་ཀྱི་མེད་པ་དེ་འདྲའི་བསམ་ཚུལ་འཁྱེར་མཁན་མང་པོ་ཡོད་རེད། དེ་ནས་ཡོངས་གྲགས་ཀྱིས་ང་ཆོས་ལ་དད་པ་མེད་ཟེར་མཁན་གྱི་ཆོས་ལ་ཡིད་ཆེས་མེད་མཁན་གྱི་མི་མང་པོ་ཞེ་པོ་ཅིག་ད་ལྟ་སའི་གོ་ལའི་འདིའི་ཐོག་ལ་མི་འབོར་དུང་ཕྱུར་70ཡན་གྲངས་70ཡས་མས་ཅིག་ཡོད་པ་དེའི་ནང་ནས་ཕལ་ཆེར་ཆོས་ལ་དད་པ་མེད་མཁན་ཡང་བརྒྱ་ཆ་རབ་ག་ལ་གང་འཚམ་མཐོ་པོ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བཟང་སྤྱོད་ཟེར་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་དགོས་ཡ་ཅིག་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གང་ག་ལ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཆོས་ཀྱི་ལམ་སྲོལ་དང་བཟང་སྤྱོད་ཀྱི་བསླབ་བྱ་གཉིས་པོ་དེ་སྤྲེལ་སྤྲེལ་མ་བཏང་པ་བྱས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་བྱ་བྱུང་བ་ཡིན་ན་འགྲོ་བ་མི་རིགས་ཡོངས་རྫོགས་ལ་ཡ་ཕན་ཐོགས་ཡ་ཅིག་དང་། ཨ་ནི་ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ཤེས་ཡོན་འདི་ད་འཇིག་རྟེན་འདི་ཅིག་གི་མི་ཕལ་ཆེ་བ་ད་ཤེས་ཡོན་སློབ་སྦྱོང་མི་འགྲོ་མཁན་ད་དཀོན་རུ་དཀོན་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཤེས་ཡོན་སློབ་སྦྱོང་གི་ནང་ལོགས་ལ་ཡ་བཟང་སྤྱོད་ཀྱི་གནས་སྟངས་ཅིག་སླེབས་ཐུབ་པ་ཡིན་ན། ད་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་རྒྱལ་ཁབ་མང་ཆེ་བའི་ནང་ལ་གཞུང་གིས་སྤྲད་ཡག་གི་གནས་སྟངས་ཅིག་ཡིན་ཙང་། ཡང་ཆོས་ཀྱི་བསླབ་བྱ་དེ་ཤེས་ཡོན་གྱི་ནང་ལ་མི་སྤྲད་ཡག་གི། ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་དེ་ཚོ་ནང་ལ་ཆོས་ཀྱི་བསླབ་བྱ་དེ་ཤེས་ཡོན་ནང་ལ་མི་སྤྲད་ཡག་གི་ལམ་སྲོལ་ཅིག་དར་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གནང་དགོས་ཀྱི་རྒྱུ་མཚན་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེའི་དབང་གིས་ཕྱོགས་གཅིག་ནས་ཆོས་ཡོད་མེད་ལ་མ་ལྟོས་པ་གང་གའི་ལག་ལེན་ལ་བསྟར་ཐུབ་ཡ། ཕྱོགས་གཞན་པ་གཅིག་ནས་ཆོས་སློབ་སྦྱོང་མི་སྤྲད་མཁན་གྱི་གཞུང་འཛིན་གྱི་སློབ་གྲྭ་ཁག་གི་ནང་ལོགས་ལ་བཟང་སྤྱོད་ཀྱི་ཤེས་ཡོན་དེ་སྤེལ་ཐུབ་ཡ། དེ་དང་ཆབས་ཅིག་ཏུ་ད་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ནང་ལོགས་ལ་ཡ་བཟང་སྤྱོད་ཟེར་ཡ་དེ་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་མི་ཚོའི་བསམ་བློ་ནང་ལ་འཁོར་ཐུབ་ཡ་གི་ཆེད་དུ་དམིགས་ཡུལ་བཟུང་པ་ཡིན་ཙང་། དེ་རླབས་ཆེན་པོ་དང་དུས་རབས་ཀྱི་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་རེད་གསུངས་ཡོད། གོང་ས་མཆོག་གི་དགོངས་གཞི་འདི་དང་རིན་པོ་ཆེ་རྒྱ་གར་བར་ལ་ཡ་འབྲེལ་བ་ག་རེ་གཟིགས་གནང་གི་ན། ད་རྒྱ་གར་བར་ལ་འབྲེལ་བ་ག་རེ་ཟེར་ཡ་དེ་དྲི་བ་དེ་ག་རེ་ཟེར་ཏོག་ཙམ་ཅིག་ཡ་ བསྐྱར་དུ་བཟོ་བཅོས་གཏང་དགོས་ཡ་བཟོ་འདྲ་ཅིག་ད་འདི་འགྲོ་བ་མི་རིགས་སྤྱི་ཡོངས་ལ་འབྲེལ་བ་ཡོད་པ་བྱེད་དུས་སྐབས་ལ་རྒྱ་གར་ཡང་འགྲོ་བ་མི་རིགས་ཀྱི་ནང་ལ་ཡོད་རེད། རྒྱ་གར་མི་དེ་ཚོ་ལ་ཡང་འབྲེལ་བ་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡང་དེ་དྲི་བ་དེའི་རྒྱབ་ལྗོངས་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡོད་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡོད་པ་ཅིག་རེད་མེད་པ་ཅིག་རེད་དེ་བཀའ་འདྲི་གནང་གི་ཡོད་པ་ཡིན་ན། རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡོད་པ་ཅིག་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡོད་པ་ག་རེ་རེད་ཟེར་ན། བཟང་སྤྱོད་ཀྱི་སྐོར་དེ་ད་ང་ཚོས་གནའ་བོའི་ཆོས་ཀྱི་ཐ་སྙད་ཀྱི་ཐོག་ནས་བཤད་པ་ཡིན་ན་ཚུལ་ཁྲིམས་ཟེར་ཡ་དེ་རེད། ཚུལ་ཁྲིམས་ཟེར་ཡ་དེ་རྒྱ་གར་ནང་ལ་ཡོད་པའི་རིས་སུ་མ་ཆད་པའི་ཆོས་ལུགས་ཡོངས་རྫོགས་ཀྱི་དགོས་ངེས་ཐེབས་ངེས་ཅིག་ལ་བརྩི་གི་ཡོད་རེད་མ་གཏོགས། ཆོས་ལུགས་སུ་གང་གིས་ཚུལ་ཁྲིམས་དང་བཟང་སྤྱོད་དགོས་ཀྱི་མ་རེད་ཟེར་ལབ་མཁན་ཅིག་ཡོད་མ་རེད། དེ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་ཡ་ཚང་མ་ལོག་གི་བཟང་སྤྱོད་དགོས་ཀྱི་ཡོད་པ་དེ་གཅིག་གྱུར་རེད། ད་རྒྱ་གར་གྱི་ནང་ལོགས་ལ་ཆོས་མེད་རིང་ལུགས་པའི་བཟོ་འདྲ་བ་དེ་འདྲ་བྱུང་ཡོད་རེད། ད་ཆོས་མེད་རིང་ལུགས་བྱས་ན་རེད། དཔེར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དེ་འདྲ་ཡོད་རེད། འཇམ་དཔལ་པའི་བཟོ་འདྲ་བ། འཇམ་དཔལ་པའི་བཟོ་འདྲ་བ་རྒྱ་གར་གྱི་གནའ་བོའི་ལྟ་གྲུབ་སྨྲ་བ་དེ་ཚོ་ནང་ལོགས་ལ་བཟང་སྤྱོད་མི་དགོས་ཟེར་ལབ་ཀྱི་ཡོད་མ་རེད། བཟང་སྤྱོད་མེད་ན་སྤྱི་ཚོགས་ཀྱི་བརྟན་ལྷིང་དེ་བསྡད་ཀྱི་མ་རེད། བཟང་སྤྱོད་ངེས་པར་དུ་དགོས་རེད་ཟེར་གྱི་རེད། དེ་ཡིན་ཙང་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ལོགས་ལ་ཡ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡ་ཆོས་ཡོད་མེད་ལ་མ་ལྟོས་པའི་བཟང་སྤྱོད་དགོས་ཀྱི་ཡོད་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡོད་བསྡད་པ་ཅིག་རེད། ད་ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ནའི་རྒྱ་གར་གྱི་མི་རབས་གསར་པ་དེ་བྱས་ཏེ་ན་གཞོན་དེ་བྱས་ཏེ་བཟང་སྤྱོད་ཀྱིས་མ་འདང་པའི་དཀའ་ངལ་ཅིག་ཡོད་པ་དེ་རྒྱ་གར་རང་གི་གཞུང་དང་མང་ཚོགས་གཉིས་ཀ་ནས་ངོ་ཤེས་ཀྱི་ཡོད་རེད། ངོས་ལེན་རབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་དེ་མེད་དུ་མི་རུང་བ་ཞིག་ཆགས་པ་ཡིན་ཙང་། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་བཟོ་མཁན་དེ་ཚོ་གིས་འཛམ་གླིང་འགྲོ་བ་མིའི་རིན་ཐང་གི་ཐོག་ནས་བཤད་ཡག་གི་བཟོ་འདྲ་པོ། འཛམ་གླིང་ཡང་གཅིག་གི་ཀུན་སྤྱོད་ཀྱི་ཐོག་ནས་བཤད་ཡག་གི་བཟོ་འདྲ་དེ་འདྲ་བྱས་ནས་གང་ལྟར་བཟང་སྤྱོད་སྤེལ་ཡག་གི་ཐབས་ཤེས་བྱས་བསྡད་ཡོད་རེད། ཡིན་ནའི་ཐབས་ཤེས་དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གཅིག་གི་འཆར་གཞི་དང་ལྡན་པ་གོ་རིམ་དང་ལྡན་པ་གཅིག་གི་ཐོག་ནས་ཁོ་ཚོས་ལམ་སྟོན་བྱས་མ་ཐུབ་པ་བསྡད་ཡོད་དུས་ག་ལ། ད་རྒྱ་གར་ནང་ལོགས་ལ་ད་ལྟ་འདི་དོ་སྣང་བྱེད་མཁན་ཞེ་དྲག་ཡོད་རེད་ལ། དགོས་མཁོ་ཡོད་པ་དེ་རྒྱ་གར་ཙམ་མ་ཡིན་པའི་འཇིག་རྟེན་ཁྱོན་ཡོངས་ལ་དགོས་མཁོ་ཡོད་པ་ཅིག་རེད། ཨ་ནི་རྒྱ་གར་གྱིས་དེ་དགོས་མཁོ་ཡོད་པ་དེ་གསལ་པོ་ཅིག་ཤེས་ཀྱི་ཡོད་རེད། ངས་བཀའ་འདྲི་ཞུས་ནོར་བུ་རིན་པོ་ཆེ་ད་ལྟ་དེ་ཅིག་རྒྱ་གར་གྱི་སེ་ཀུ་ལར་གསུང་གི་ཡོད་རེད་བ་ལ། རེད། འདི་དང་འབྲེལ་བ་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན། རྒྱ་གར་གྱི་སེ་ཀུ་ལར་ཟེར་ཡ་རྒྱ་གར་གྱི་སེ་ཀུ་ལར་ཟེར་ཡ་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ད་ཡོངས་གྲགས་ར་བ་དེ་བདག་ཆེན་པོ་གྷན་དྷིས་གསུངས་པའི་ཆོས་ལུགས་ཡོངས་རྫོགས་ལ་ཡ་གཅིག་གྱུར་གྱི་དད་མོས་སར་བ་དྷརྨ་སམ་བྷ་བ་ཟེར། ཆོས་ཅིག་ཡིན་ཕྱིན་ཆད་ད་གཅིག་གྱུར་གྱི་དད་མོས་ཞུ་ཡག་གི་ཡུལ་ཅིག་ལ་བརྩི་དགོས་ཀྱི་རེད། རང་རང་གི་ཆོས་ལུགས་ག་རེ་ཉམས་ལེན་བྱེད་ཀྱི་ཡོད་པ་དེ་ལོགས་ཀ་རེད་ཅེས་ནས་གྷན་དྷིའི་དགོངས་ཚུལ་དེ་རེད། ད་ཡིན་ནའི་ད་ལྟ་རྒྱ་གར་ནང་ལ་ཡ་དབྱིན་ཇི་སྐད་ཀྱི་སེ་ཀུ་ལ་རི་ཛམ་ཟེར་ཡ་དེ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་བྱུང་བ་རེད། རྒྱ་གར་གྱི་ཐོག་མའི་རྩ་ཁྲིམས་ཀྱི་ནང་ལ་དེའི་ཚིག་དེ་འཁོད་ཡོད་མ་རེད། དེ་རྗེས་མ་རྩ་ཁྲིམས་བསྐྱར་བཅོས་ཅིག་གི་སྐབས་ལ་ཡ་རྩ་ཁྲིམས་ཀྱི་སྔོན་ཇུས་ཀྱི་ནང་ལ་འཁོད་པ་རེད། སེ་ཀུ་ལ་རི་ཛམ་ཟེར་ཡ་དེ་འཁོད་པ་རེད། སེ་ཀུ་ལ་རི་ཛམ་ཟེར་ཡ་རྒྱ་གར་གྱི་སྐད་ལ་བསྒྱུར་ཧིན་དི་ནང་ལ་བསྒྱུར་བའི་སྐབས་ལ་ཡ་དྷརྨ་ནིར་པེཀྵ་ཆོས་ལ་མ་བརྟེན་པ། ཆོས་ལ་མ་བརྟེན་པ་ཆོས་ལ་ལྟོས་མེད། དྷརྨ་ནིར་པེཀྵ་ཆོས་ལ་ལྟོས་མེད་བརྗོད་པ་རེད། དེ་ནས་ཡང་བལྟས་སོང་ན་དེ་འགྲིག་གི་མི་འདུག་ཆོས་ལ་ལྟོས་མེད་ཟེར་ཡ་དེ་ཏོག་ཙམ་ཁྱབ་ཆེ་དྲགས་ཀྱི་འདུག་བྱས་ནས་པན་ཐ་ནིར་པེཀྵ། པན་ཐ་ཟེར་དུས་སྐབས་ལ་ང་ཚོས་བྱས་པ་ཡིན་ན་ཆོས་བརྒྱུད་ཀྱི་བཟོ་འདྲ་ཅིག་རེད། ང་ཚོ་བོད་ལ་ཡ་ཆོས་ལུགས་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས་བྱས། ཨ་ནི་ཡང་ཆོས་བརྒྱུད་བྱས་པ་ཡིན་ན་རྙིང་མ་བཀའ་བརྒྱུད་ས་སྐྱ་ཟེར་དེ་ནང་བཞིན་རྒྱ་གར་ནང་ལོགས་ལ་སྤྱིར་བཏང་ས་ན་ཏན་དྷ་རམ་ཟེར་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སིག་ཇེན། སང་ཁེ་དེ་འདྲ་དེ་འདྲ་མང་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ཡང་ཁོ་རང་ཅིག་ད་ལྟ་ཁོ་ཚོས་བེད་སྤྱོད་བཏང་ཡ་དེ་པན་ཐ་ནིར་པེཀྵ་ཟེར་ཡ་དེ་རེད། ཆོས་བརྒྱུད་ལ་ལྟོས་མེད་ཟེར་ཡ། ནིར་པེཀྵ་ཟེར་སྐབས་ལ་ལྟོས་པ་མེད་པ་ཟེར་ཡ་དེ་རེད། དེ་ནུབ་ཕྱོགས་པའི་བཤད་པ་རྒྱབ་སྟངས་ནང་བཞིན་གྱི་ཆོས་འགོག་རིང་ལུགས་དང་ཆོས་འགལ་རིང་ལུགས་ལ་བསམ་གྱི་ཡོད་མ་རེད། ད་གང་ཅི་གཞུང་འཛིན་གྱི་ཆབ་སྲིད་དབང་འཛིན་པ་དེ་ཚོས་ཆབ་སྲིད་དབང་འཛིན་པ་བྱས་ན་མི་འདུག་གཞུང་གི་ཆོས་འདི་ཡིན་ཟེར་ཡ་ཅིག་མེད་པ་ཅིག་གཞུང་ཆོས་འདི་ཡིན་ཟེར་ཡ་མེད་པ་ཅིག་གཞུང་གི་ངོས་ནས་ཆོས་ལུགས་ཡོངས་རྫོགས་ལ་ཡ་མ་ལྟོས་པ་བྱས་ནས་གང་ལྟར་ད་གཞུང་གི་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་ཁོ་རང་ཚོས་བཤད་པ་རྒྱབ་སྟངས་དེ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཆོས་ཀྱི་ཐེ་ཇུས་མེད་པ་ཅིག་ད་ཡིན་ནའི་ད་ཆ་ཚང་བརྒྱ་ཆ་ཐམ་པ་ཡོང་གི་ཡོད་རེད་ཟེར་ན་དེ་ཡོང་གི་ཡོད་མ་རེད། ཡིན་ནའི་ཁོ་ཚོའི་བསམ་ཚུལ་དེ་རེད། དེ་ཡིན་དུས་སྐབས་ལ་ཡ་སེ་ཀུ་ལར་ཨེ་ཐིག་སི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རྒྱ་གར་གྱི་ད་ལྟའི་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཁག་དང་འགལ་བ་གང་ཡང་ཡོད་མ་རེད། ཁོ་རང་ཚོས་སེ་ཀུ་ལར་ཟེར་ཡ་དེ་དང་ཕལ་ཆེར་ཕལ་ཆེར་ད་གཅིག་པ་འགྲོ་ཐུབ་ཡ་ཅིག་རེད། ཡིན་ནའི་ང་ཚོས་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་མ་ལབ་པ་བྱས། ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་ལབ་པ་རེད། མ་ལྟོས་པ་དང་མ་བརྟེན་པ་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། ཚིག་གོ་དོན་གྱི་ཆ་ནས། དེ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་ཡ་ད་ལྟ་ནུབ་ཕྱོགས་ཀྱི་ལུང་པ་ཁ་ཤས་ནང་ལ་ཡོད་པ་ནང་བཞིན་གྱི་སེ་ཀུ་ལར་ཟེར་ཡ་གི་ཚིག་དེ་ལ་རྒྱ་གར་ནང་དེ་ག་ཚིག་དགག་བྱ་གང་ཡང་ཡོད་མ་རེད། རིན་པོ་ཆེ་ཞུ། ད་ལྟ་མ་ལྟོས་པ་དང་མ་བརྟེན་པ་དེའི་སྒང་ལ་ཡ་ང་ཚོ་སོ་སོ་རང་ཉིད་ལས་རིམ་འདི་དང་འབྲེལ་བའི་སྒང་ལ་ཡ་མང་པོ་ཅིག་བཅར་འདྲི་ཞུ་དུས་སྒང་ལ་ཁོ་རང་ཚོ་དོགས་པ་དེ་ག་རང་ཅིག་གསུངས་བསྡད་འདུག་མ་ལྟོས་པ་དང་མ་བརྟེན་པ་ལ་ཁྱད་པར་ག་རེ་ཡོད་ཟེར་ནས་དེ་ཅིག་སྐྱབས་རྗེ་ཞུ་གི་ཡིན། མ་ལྟོས་པ་ཟེར་ཡ་དེ་ང་ཚོ་ནང་པའི་ལྟ་གྲུབ་ཀྱི་ནང་ལ་རྟེན་འབྱུང་ཟེར་ཡ་གི་རྣམ་གཞག་དེ་བཤད་དུས་སྐབས་ལ་ཡ་གཅིག་གིས་གཅིག་ལ་མ་ལྟོས་པ་ཅིག་ཡོད་མ་རེད་པ། ཕན་ཚུན་ལྟོས་གྲུབ་གྲུབ་པ་ཞིག་ཤ་སྟག་རེད་པ། ཆོས་ཟེར་ཡ་དེ་ཆོས་ག་འདྲས་ཆགས་པ་རེད་ཟེར་ན་ཆོས་མ་ཡིན་པ་ཅིག་ལ་ལྟོས་ནས། བུམ་པ་ཟེར་ཡ་དེ་བུམ་པ་ཆགས་སྟངས་དེ་བུམ་པ་མ་ཡིན་པ་ལས་ལོག་པ་ཡིན་ཙང་། བྱས་ཙང་ཁོ་གཅིག་ལ་གཅིག་ལྟོས་ནས་རིང་པོ་ཟེར་ཡ་དེ་ག་རེ་ལ་གཅིག་གཞན་རིང་པོ་རང་བཞིན་གྱིས་གྲུབ་པ་ཅིག་གང་ཡང་ཡོད་མ་རེད་པ། འདི་རིང་པོ་རེད་ཟེར་ཅིག་གང་ཡང་ཡོད་མ་རེད་པ། ཐུང་ཐུང་ཅིག་དང་མཉམ་དུ་འདྲེས་དུས་སྐབས་ལ་ཁོ་རིང་པོ་ཆགས་ཀྱི་ཡོད་རེད་པ། ད་ག་རིང་པོ་དེ་ཡང་དེ་ལས་རིང་བ་ཅིག་དང་མཉམ་དུ་འདྲེས་པ་ཡིན་ན་ཁོ་ཐུང་ཐུང་ཆགས་འགྲོ་གི་རེད་པ། དེ་ཡིན་ཙང་བཟང་སྤྱོད་ག་འདྲ་ཅིག་བཤད་པ་ཡིན་ནའི་ཆོས་ལ་ཁྱོན་ནས་མ་ལྟོས་པ་བྱས་ནས་ཆོས་དཔེ་ལོགས་ཀ་ཡིན་དགོས་ཡ་ཅིག་ཆགས་ཀྱི་མི་འདུག་ག་ད་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་སྐབས་ལ། བསླབ་བྱ་དེ་བཤད་པའི་སྐབས་ལ་ཆོས་ཀྱི་ནང་ནས་འདི་འདྲས་གསུངས་ཡོད་རེད་ད་ཟེར་ནས་མ་བཤད་པ་བྱས། དཔེར་ན་མི་བསད་ན་འགྲིག་གི་མ་རེད་ཟེར་ཡ་དེ་ལ་ལབ་སྟངས་མང་པོ་ཡོད་རེད་པ། མི་བསད་ན་སྡིག་པ་ཡོད་རེད། དམྱལ་བ་ལ་སྐྱེ་གི་རེད་ལབ་ཡིན་ན་ཆོས་ཀྱི་སྐད་ཆ་རེད་པ། ད་དེ་ཆོས་ལུགས་ཀྱི་ནང་ནས་ཡོང་བ་རེད་མ་གཏོགས་དེ་མ་རེད་པ། མི་བསད་ན་བཙོན་ཁང་ལ་འགྲོ་གི་རེད་ད། ཉེས་པ་ཕོག་གི་རེད་ད། ཡང་ཁྱེད་རང་ཡང་སྐེ་འགག་ནས་བསད་སྲིད་ཀྱི་རེད་ད་ལབ་ཡིན་ན་དེ་ཁྲིམས་ཀྱི་སྐད་ཆ་རེད་པ། མ་གཏོགས་གཅིག་གིས་དེ་བཟང་སྤྱོད་སྐད་ཆ་གང་ཡང་མ་རེད་པ། མི་ཚང་མ་ལོ་སྲོག་འཚོ་བའི་ཐོབ་ཐང་འདྲ་མཉམ་ཡོད་རེད། ཁྱེད་རང་སྲོག་ལ་ག་ཚོད་གཅེས་པོ་ཡོད་པ་ནང་བཞིན་མི་གཞན་པ་ཡང་སྲོག་ལ་གཅེས་པོ་ཡོད་རེད། དེ་ཡིན་ཙང་མི་བསད་རྒྱུ་ཡོད་མ་རེད། མི་ཟེར་ཡ་དེ་ཕན་ཚུན་མཐུན་ལམ་བྱེད་དགོས་རེད་མ་གཏོགས་གནོད་འཚེ་བྱེད་རྒྱུ་ཡོད་མ་རེད། གནོད་འཚེ་བྱས་ན་ཨ་ནི་གཞན་ལ་གནོད་པ་ལས་མང་ཅིག་རང་ལ་གནོད་ཀྱི་རེད། འདུག་སེ་བྱས་པ་ཡིན་ན་ད་དེ་ཆོས་ཀྱི་སྐད་ཆ་མ་རེད། ཁྲིམས་ཀྱི་སྐད་ཆ་མ་རེད། བཟང་སྤྱོད་ཀྱི་སྐད་ཆ་རེད། མི་གཞན་པ་ལ་ལྟོས་ནས་མི་གཞན་པ་དེའི་ཐོབ་ཐང་དེ་རང་ལ་ཐོབ་ཐང་ག་འདྲ་ཞིག་དགོས་ཀྱི་ཡོད་པ་ནང་བཞིན་མི་གཞན་པ་ལ་ཐོབ་ཐང་དགོས་ཡོད་པ། རང་ཉིད་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་དེ་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ཙང་གཞན་དེ་གིས་རང་ལ་ཚུར་སྲོག་བཅད་པ་ཡིན་ནའི་རེད། མི་བདེ་བ་ཅིག་བཟོས་པ་ཡིན་ན་རང་ཉིད་མི་དགའ་ཡོང་གི་ཡོད་པ་ནང་བཞིན་ཕ་ནང་དེ་ལས་ཡོང་གི་ཡོད་པ་ཡིན་ཙང་མི་ཡིན་པ་འདྲ་མཉམ་རེད། དེ་འདྲ་ཡིན་ཙང་ཚུར་གནོད་པ་བྱེད་པར་དགའ་གི་མེད་ན་ཕར་གནོད་པ་བྱེད་རྒྱུ་ཡོད་མ་རེད་ཟེར། ད་དེ་ཆོས་ཀྱི་སྐད་ཆ་དང་ཁྲིམས་ཀྱི་སྐད་ཆ་ལས་ལོགས་སུ་བཤད་པ་ཡིན་ཙང་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་རེད། རིན་པོ་ཆེ་མཆོག་ནས་ད་ལྟ་གོང་ས་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ད་རྒྱ་གར་མང་ཚོགས་སྤྱི་དང་ལྷག་པར་དུ་ད་གཞོན་སྐྱེས་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་གྱི་ད་སློབ་ཕྲུག་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་དོ་སྣང་སྐོར་ལ་ཡ་གཟིགས་ཚུལ་ག་འདྲ་ཞིག་ཡོད་ན། དོ་སྣང་ཆེན་པོ་ཞེ་དྲག་འདུག་སྤྱིར་བཏང་ང་ད་བར་ལམ་ཅིག་ནས་ཞེ་དྲག་གི་རྒྱ་གར་གྱི་སྤྱི་ཚོགས་རྒྱ་ཆེན་པོའི་ནང་ལ་འབྲེལ་བ་ཟེར་མཁན་ཡོད་མ་རེད། ད་ང་ཚོ་སློབ་གྲྭ་ཁག་འབྲེལ་བ་ཡོད་པ་དེ་སློབ་གྲྭ་བདུན་བརྒྱད་ཅིག་རེད། ཀྲིཤ་ན་མུར་ཏི་དང་འབྲེལ་བ་ཡོད་པའི་སློབ་གྲྭ་ཚོ་ནང་ལ་དེ་ཚོ་ནང་ལ་དེ་དོ་སྣང་ཆེན་པོ་ཞེ་དྲག་འདུག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་གྱི་སྐོར་དེ་ང་ཚོ་མེ་རིཊ་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གིས་སློབ་ཚན་དེ་བསྒྲིགས་བསྡད་ཀྱི་ཡོད་རེད། ད་དེ་སློབ་གྲྭ་14ཙམ་ཅིག་ནང་ལོགས་ལ་ད་ལོ་སྤྱི་ཟླ་9པ་ནས་ཚོད་ལྟ་འགོ་འཛུགས་བྱས་ཏེ་བང་སྒྲིག་གི་ཡོད། བྱས་ཙང་སློབ་གྲྭ་14གི་ད་ལྟ་ང་ཚོས་ངོས་འཛིན་བྱས་པའི་སློབ་གྲྭ་14གི་ནང་དགེ་རྒན་ལས་བྱེད་སློབ་ཕྲུག་ཚོ་ཧ་ལས་པའི་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཁོང་ཚོ་ད་དཔེ་ག་དུས་རེ་ཅིག་འགོ་འཛུགས་བྱས་ཐུབ་ཡོད་ན་བསམ། ད་ལྟ་ང་ཚོ་དེ་འཛིན་གྲྭ་བདུན་པ། བརྒྱད་པ། དགུ་པ། གསུམ་པོ་དེ་ལ་ཡ་ཐོག་མ་འགོ་འཛུགས་བྱས་ཡིན། ད་འཛིན་གྲྭ་བདུན་པའི་སློབ་ཚན་ག་རུ་འགྲིག་འགྲོ་བ་རེད། བརྒྱད་པའི་སློབ་ཚན་དེ་ག་རུ་འགྲིག་འགྲོ་བ་རེད། ད་ཁོ་ལོ་རེ་ལོ་རེ་བྱས་འདུག་སེ་ཡར་འཕར་ཡ་ཡིན་ཙང་ལོ་གསུམ་གྱི་ནང་ལ་ཚོད་ལྟའི་རིམ་པ་དང་པོ་དེ་ཕལ་ཆེར་ཚར་གི་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་མ་གི་སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་བརྒྱད་པ་བར་དུ་ཡར་ཁྲིད་ཡག་གི་སློབ་ཚན་ཅིག་བཟོ་དགོས་པ་རེད། བྱས་ཙང་ད་ལྟ་ང་ཚོ་ད་ལོ་ཕྱི་ཟླ་9པ་ནས་ཚོད་ལྟ་བྱེད་ཡག་གི་སློབ་གྲྭ་དེ་ཚོ་ནང་ལ་ད་དགེ་རྒན་སློབ་ཕྲུག་འཛིན་སྐྱོང་ཚང་མ་ལོག་གི་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་དེའི་ཐད་ལ་རིན་པོ་ཆེ་མཆོག་ད་ལྟ་ཆ་རྐྱེན་ཆ་ཚང་ལོ་ཚང་ཡོད་པ་དགོངས་གནང་གི་ཡོད་ན། དམིགས་བསལ་གྱི་ད་ བོད་པའི་ཕྱོགས་ནས་ཡང་ཅིག་ཡར་ལ་ཡར་ཞབས་འདེགས་ཞུ་དགོས་རེད་པས། དེ་སྒྲུབ་ཐུབ་ཡས་ཀྱི་དེ་འདྲས་གཟིགས་ཡོད་ན། ད་ཆ་རྐྱེན་ཆ་ཚང་ཚང་མི་ཚང་ཟེར་ཡ་དེ་ད་ལབ་ཁག་པོ་རེད་ཅེས་རེད་བ། ང་ཚོ་དཀའ་ལས་ཆེ་ཤོས་ཅིག་ག་པར་ཐུག་པ་རེད་ཟེར་ན། ཆ་རྐྱེན་ཚང་བའི་དགེ་རྒན་རག་དགོས་པ་རེད་བ། ད་དགེ་རྒན་ཡོད་པ་དེ་ཚོ་ལ་སྦྱོང་བརྡར་རབ་སྤྲད་ནས་ཨ་ནི་ཆ་རྐྱེན་ཚང་བ་ཅིག་བཟོ་ཡག་གི་ཐབས་ཤེས་བྱེད་དགོས་རེད། ཡིན་ན་ཡང་དགེ་རྒན་ཟེར་དུས་མི་ཡ་འཚར་ལོངས་བྱས་ཟིན་པ། སློབ་སྦྱོང་བྱས་ཟིན་པ་ཅིག་མ་གཏོགས་ད་ལྟ་མི་གཞི་ནས་འཚར་ལོངས་བྱེད་བཞིན་པ་དེ་འདྲ་ལ་ནི་དགེ་རྒན་ཡོད་མ་རེད་པ། དེ་ཡིན་ཙང་ད་མ་འོངས་པ་ལ་ཡ་སློབ་ཕྲུག་གི་ནང་ལ་གསོ་སྐྱོང་བྱེད་ཡ་དེ་ལས་སླ་བ་རེད་ཅེས་འདུག་སྟེ། ད་ལྟ་དགེ་རྒན་གསོ་སྐྱོང་བྱེད་ཡ་དེ་དཀའ་ལས་ཁག་རེད་ཅེས་འདུག་བ། བྱས་ཙང་ང་ཚོ་བོད་རིགས་ཀྱི་ནང་ནས་དགེ་རྒན་ཡག་པོ་དེ་འདྲ་ཐོན་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་བར་ལམ་གཅིག་གི་བར་དུ་བོད་པའི་སློབ་གྲྭ་ཁག་གིས་འདི་ཐོག་ལ་དོ་སྣང་ཞེ་དྲག་གནང་མ་སོང་ཨ། ད་རྒྱ་གར་ནང་འདིའི་སྐོར་ལས་ཀ་བྱས་ནས་ད་ལོ་3་ཙམ་འགྲོ་གི་ཡོད་རེད། ད་བོད་པའི་སྤྱི་ཚོགས་ཀྱི་ནང་འདིའི་སྐོར་ལ་ད་སྐད་ཆ་ཡོང་བ་རེད་པ། དེ་ད་ཕལ་ཆེར་2016་དེ་བར་བྱས་ནས་གཞི་ནས་འགོ་རུ་ཚུགས་པ་མ་གཏོགས། དེ་སྐྱབས་མགོན་རིན་པོ་ཆེས་ཚར་ཁ་ཤས་བཀའ་སློབ་གནང་ནས་བྱུང་བ་ཞིག་མ་གཏོགས། རང་འགུལ་གྱི་ཐོག་ནས་དེ་ཐོག་ལ་ཐུགས་སྣང་བྱུང་བ་རེད་ཅེས་བྱུང་། ད་དེ་ད་གཅིག་བྱས་ན་འདུག་སེ་ལྷག་པ་ཡིན་གྱི་རེད། ད་ད་ལྟ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་འདིའི་ལག་ལེན་དེ་ཡག་པོ་ཞིག་བསྟར་ནས་དངོས་གནས་ལག་ལེན་བསྟར་ཐུབ་མཁན་དགེ་རྒན་དེ་འདྲ་ཐོན་བྱས། ཨ་ནི་དེས་རྒྱ་གར་གྱི་སློབ་གྲྭ་གཞན་དག་ལ་ཕར་དཔེ་མཚོན་བྱས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་གི་རེད་པ། རིན་པོ་ཆེ་མཆོག་མ་འོངས་པ་འདིའི་དཀའ་ངལ་དེ་སེལ་ཡས་ཆེད་དུ་ད་ལྟ་དགེ་རྒན་དཀའ་ངལ་དེ་གཙོ་བོ་གསུངས་སོང་། དེའི་དཀའ་ངལ་སེལ་ཡ་ལ་ཡ་ད་ཁ་ཤོར་དགེ་རྒན་གསོ་སྐྱོང་ག་འདྲས་གནང་དགོས་རེད་དགོངས་ཀྱི་ཡོད། ད་དེ་ཏོག་ཙམ་ཕུགས་རྒྱང་རིང་པོའི་འཆར་གཞི་བཞག་ནས་མ་གཏོགས་ལམ་སང་ལམ་སང་ཡོང་ཐུབ་ཡ་ཁག་པོ་རེད། ད་ལྟའི་གནས་སྐབས་ལ་ད་ལྟ་ཡོད་བཞིན་པའི་དགེ་རྒན་དེ་ཚོ་ལ་གང་ཐུབ་ཅི་ཐུབ་ཀྱིས་སྦྱོང་བརྡར་སྤྲད་ནས་གསོ་སྐྱོང་བྱེད་ཡ་ཅིག་མ་གཏོགས་ཡོད་མ་རེད། ད་མ་འོངས་པ་ལ་བཟང་སྤྱོད་ཀྱི་བསླབ་བྱ་དེ་སྔོན་འགྲོའི་འཛིན་གྲྭ་ནས་བྱས་ནས་མཐོ་རིམ་སློབ་གྲྭའི་བར་དུ་ད་འདུག་ཟེར་ནས་མུ་མཐུད་ནས་ཡར་ཅིག་སླེབས་ནས་དེའི་ནང་ལ་སྦྱོང་བརྡར་ཐོན་པའི་མི་དེ་བྱས་ཏེ་དགེ་རྒན་ཆགས་ཡོང་དུས་ག་དཀའ་ངལ་གང་འཕྲད་ཀྱི་མ་རེད་པ། དེ་འདྲ་ཡིན་ཙང་ལོ་གཅིག་15 20་ད་དགེ་རྒན་ཚད་ལྡན་པ་ཡོང་ཡ་ལ། དགེ་རྒན་ཚད་ལྡན་པ་མང་པོ་ཡོང་ཡ་ལ་འབད་འབད་ལྷུག་ལྷུག་ཡོང་ཡ་ལ་ཡ་ལོ་15 20་སྒུག་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ནས་བཟང་སྤྱོད་ཀྱི་བསླབ་བྱ་ཟེར་ཡ་དེ་ཉི་མ་གཅིག་གཉིས་ནང་ལ་ཡོང་ཡ་ཅིག་མ་རེད་པ། དེ་ཆུང་དུས་ནས་བྱས་ནས་མིའི་གཤིས་ཀའི་ནང་འཇགས་ཡ་ཅིག་བཟོ་དགོས་ཡོད་པ་ཡིན་ཙང་། ད་ད་ལྟ་ང་ཚོ་སློབ་ཚན་བསྒྲིགས་བསྡད་པ་བྱས་ཏེ་ལམ་འགྲོ་རྒྱུག་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་ལོ་10 20་སོང་རྗེས་ལ་ཏན་ཏན་བཟང་སྤྱོད་དང་ལྡན་པའི་སློབ་ཕྲུག་མང་པོ་དགེ་རྒན་གྱི་ནང་ལ་ཡར་སླེབས་པ་ཡིན་ན་དེ་དུས་དཀའ་ལས་འཕྲད་ཀྱི་མ་རེད་བསམ་འདུག་རིན་པོ་ཆེ་མཆོག་ངས་བཀའ་འདྲི་ཞུ་ཡ་རྗེས་མ་འདི་ད་ལྟ་འདི་ཆགས་བསྡད་ཀྱི་ཡོད། ནུབ་ཕྱོགས་རྒྱལ་ཁབ་རེ་ཟུང་ནང་ལ་ཡ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐ་སྙད་ཐོག་ལ་ཡང་ཅིག་དཀའ་ངལ་འཕྲད་པ་དེ་འདྲས་ཡོད་ས་རེད། རྒྱ་གར་ནང་ལ་ཡང་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ལག་བསྟར་ཡོང་བ་ལ་ཡང་ཅིག་ག་འདྲ་གཟིགས་གནང་གི་ཡོད་ན་ག་འདྲ་རེད། རྒྱ་གར་ནང་ན་སེ་ཀུ་ལར་ཟེར་ཡག་གི་ཚིག་དེ་ལ་དཀའ་ངལ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་སེ་ཀུ་ལར་ཟེར་ཡག་གི་ཚིག་དེ་ད་ཡོངས་གྲགས་རབ་ཅིག་བེད་སྤྱོད་བཏང་གི་ཡོད་རེད། ལྷག་པར་དུ་གྷན་དྷི་གི་སརྦ་དྷརྨ་སམ་བྷཱ་ཝ་ཟེར་ཡག་གི་ཚིག་དེ་དང་སྦྱར་ནས་བྱས་པ་ཡིན་ཙང་དཀའ་ངལ་ཡོད་མ་རེད། ནུབ་ཕྱོགས་ཀྱི་ལུང་པ་ཁ་ཤས་ནང་ན་སེ་ཀུ་ལར་ཟེར་དུས་སྐབས་ལ་ཆོས་འགལ་རིང་ལུགས་ལ་གོ་གི་འདུག་བ། ཐོག་མ་སེ་ཀུ་ལར་གྱི་གནས་ཚུལ་དེ་བྱུང་པའི་སྐབས་ལ་ཡ་ཆོས་ལུགས་ལ་དགག་པ་བྱས་ནས་ཆོས་ཀྱིས་འགྲིག་གི་མི་འདུག་ཟེར་དེའི་ཐོག་ནས་ཆོས་དང་ཆབ་སྲིད་ལོགས་ཀ་བཟོ་བའི་སྐབས་ལ་ཡ་སེ་ཀུ་ལར་ཅིག་ཡོད་རེད་བ། དེའི་སྐབས་ཀྱི་སེ་ཀུ་ལར་ཟེར་ཡ་དེ་ང་ཚོ་བོད་སྐད་ལ་འགྱུར་མང་པོ་ཞེ་དྲག་ཡོད་རེད། འཇིག་རྟེན་གྱི་ལམ་སྲོལ་ཟེར་ཡ་དང་ཆོས་མེད་རིང་ལུགས་ཟེར་ཡ་དང་ཆོས་འགལ་རིང་ལུགས་ཟེར་ཡ་དང་ཆོས་འགོག་རིང་ལུགས་ཟེར་ཡ། ད་དེ་ཚོ་གང་ག་འགྱུར་མི་འདྲ་བ་ཡོང་དགོས་ཡ་ག་རེ་ཟེར་ན་ཁོ་རང་ཚོའི་ཚིག་མཛོད་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་སེ་ཀུ་ལ་རི་ཛམ་ཟེར་ཡ་གི་ཚིག་དེ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ། དེ་ཕལ་ཆེར་རྒྱལ་ཁབ་སོ་སོ་སོ་ནང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་བྱུང་ཡོད་ས་རེད། ད་ཐོག་མར་ཧྥ་རན་སི་གི་གསར་བརྗེ་གི་སྐབས་ནས་ད་ཁོ་གཙོ་བོ་རང་བྱུང་བ་ཅིག་རེད་བ། ད་དེའི་སྐབས་ལ་ཁོ་ཚོས་ག་རེ་ལབ་དགོས་རེད་ཟེར་ན། དགོན་པ་དང་སྲིད་གཞུང་ལོགས་ཀ་བཟོ་དགོས་ཀྱི་འདུག Separation of church and state། ད་དེ་བཟོ་དུས་སྐབས་ལ་ཡ་ད་སི་ཊེ་ཊི་དེ་སེ་ཀུ་ལར་བྱེད་དགོས་རེད་ཟེར་དུས་སྐབས་ལ་ཆོས་ལ་དགག་བྱ་བྱེད་དགོས་རེད། ཆོས་དང་ལོགས་ཀ་བྱེད་དགོས་རེད་ཟེར་ཡག་བཟོ་འདྲ་ཅིག་གོ་དགོས་རེད་བ། ད་དེ་བྱེད་དུས་ཨ་ནི་ཁ་ཤས་ཀྱིས་ཆོས་དེ་སྤྱི་ཚོགས་ཡར་རྒྱས་འགྲོ་ཡག་ལ་ཡ་ཉ་རག་ནང་བཞིན་རེད་ཟེར་དེ་འདྲའི་ལབ་མཁན་བྱུང་བ་རེད་བ། བྱས་ཙང་མི་གང་ག་རྨོངས་དད་ཀྱི་འོག་ལ་འགྲོ་ན་ཡུལ་ལུང་ཡར་རྒྱས་འགྲོ་གི་མ་རེད་ཟེར། སྤྱི་ཚོགས་ལ་ཡ་རང་དབང་ཡོང་གི་མ་རེད་ཟེར་ཏེ། ད་དེ་འདྲས་བྱས་པ་ཡིན་ན་སེ་ཀུ་ལ་རི་ཛམ་ཟེར་ཡ་དེ་ཆོས་འགལ་རིང་ལུགས། ཆོས་འགོག་རིང་ལུགས། ཆོས་དང་དཔེ་རྒྱབ་འགལ་བྱེད་དགོས་ཡ་ཅིག་བསམ་ཚུལ་ཅིག་སླེབས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ལྟ་ ཁོང་ཚོ་ཁ་ཤས་ཀྱི་ནང་ལ་དེའི་སྐོར་ལ་ཏོག་ཙམ་མི་བདེ་བ་བྱེད་མཁན་དེ་འདྲས་མང་པོ་ཡོད་རེད། དེ་ཡིན་ཙང་ང་ཚོ་ནུབ་ཕྱོགས་ཀྱི་བོད་ཀྱི་ལྟེ་གནས་བཙུགས་ཡ་དེ་ལས་secular ethics་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། དེ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་དུས་སྐབས་ལ་ཨ་ནི་ཁོ་ང་རང་ཚོས་དགོས་ཡ་གི་secular་གི་དོན་དག་དེ་འགྲིག་གི་ཡོད་རེད། ཁོང་ཚོ་ལ་དགོས་ཡ་གི་secular་དེ་རེག་གི་ཡོད་མ་རེད་པ། དེ་ཡིན་ཙང་དེ་ད་ད་ལྟའི་གནས་སྐབས་ལ་དེ་དཀའ་ངལ་གང་ཡང་ཡོད་མ་རེད་བསམ་འདུག་རིན་པོ་ཆེ་མཆོག་གིས་ད་ལྟ་གོང་དུ་རྒྱ་གར་ནང་ལ་ཡ་དོ་སྣང་གནང་མཁན་ནང་ལ་ཚོགས་སྡེ་ཁག་14་འདྲ་ཅིག་གསུངས་གནང་སོང་། སློབ་གྲྭ་ཁག་14། སློབ་གྲྭ་ཁག་14་ལགས་སོ། སློབ་གྲྭ་ཁག་14་དེ་ང་ཚོས་ཕར་བདམས་པ་རེད། ད་ལྟ་merit་ལ་ཡོད་པའི་Ayu Gyan Nyas་ཟེར་ཡ་གི་ཚོགས་པ་དེ་གིས་ད་ལྟ་སློབ་ཚན་དེ་སྒྲིག་ཡོད་རེད་པ། ད་དེའི་ཐོག་མའི་ཚོད་ལྟའི་ལས་གཞི་བཀོད་ཡ་དེ་ལ་ཡ་དབྱིན་ཇིའི་བརྒྱུད་ལམ་ཡིན་མཁན་གྱི་སློབ་གྲྭ་ཁ་ཤས་བྱས། ཧིན་དི་བརྒྱུད་ལམ་ཡིན་མཁན་གྱི་སློབ་གྲྭ་ཁ་ཤས་བྱས། དེ་ནས་ཡང་སྐད་ཡིག་གཞན་པ་དེ་འདྲས་ཀྱི་ས་གནས་སྐད་ཡིག་སློབ་གྲྭ་ཁ་ཤས་འདུག་ཟེར་ནས་སློབ་གྲྭ་14་བདམས་ཡོད་རེད། ད་སློབ་གྲྭ་14་ནང་ལ་ང་ཚོ་ད་དེ་སློབ་ཚན་བསྒྲིགས་པའི་སྐབས་ནས་ཟབ་སྦྱོང་མང་པོ་ཚོགས་པ་རེད། ཟབ་སྦྱོང་ཚོགས་དུས་སྐབས་ལ་ཁོང་ཚོ་དོ་སྣང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་རིན་པོ་ཆེ་མཆོག་ད་ལྟ་དེའི་བསླབ་གཞི་སློབ་ཚན་བསླབ་གཞི་དེ་གའི་དེ་དང་ཨེ་མོ་རི་ནང་ལ་ད་ལྟ་གྲ་སྒྲིག་བྱས་པ་དེ་ལ་ཡང་ཁྱད་པར་ཡོད་རེད། ཨེ་མོ་རི་གི་དེ་སྒྲོམ་གཞི་དེ་རེད། ལགས་སོ། ཨེ་མོ་རི་གི་སློབ་ཚན་བསྒྲིགས་པ་དེ་ཆ་ཚང་རྒྱ་གར་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡང་ཨ་རི་གི་ག་རེ་ཟེར་དགོས་རེད། སློབ་ཕྲུག་རང་ལ་གཞི་རྩ་བཞག་ནས་ཨ་རི་གི་ནང་ལོགས་ལ་ཡང་སློབ་སྦྱོང་འགྲོ་སྟངས་ཅིག་ཡོད་རེད་པ། དེ་གཞི་བཟུང་བྱས་ནས་འགྲོ་བ་རེད། ད་དེ་སྒྲོམ་གཞི་དེ་རང་ཡིན་པ་ལ་ཡ་ས་བཅད་དང་སྒྲོམ་གཞི་ད་ག་རང་ཡིན་པ་ལ་ཡ་ད་རྒྱ་གར་གྱི་སློབ་ཚན་དང་འཚམས་པ། རྒྱ་གར་གྱི་སྤུ་གུ་དང་རྒྱ་གར་གྱི་ཕ་མ་དང་རྒྱ་གར་གྱི་སྤྱི་ཚོགས་འཚམས་པ་དེ་བཟོ་དགོས་པ་རེད་པ། ད་ལྟ་ང་ཚོ་བཟོ་བསྡད་ཡ་དེ་རྦད་དེ་ལོགས་ཀ་དེ་མ་རེད་དེ། ཨེ་མོ་རི་གི་དེ་ད་ག་རང་ཚོ་འཁྱེར་ཡོང་ནས་ལག་ལེན་བསྟར་ཐུབ་ཡོད་མ་རེད། ཨེ་མོ་རི་གི་དེ་དཔེ་མཚོན་རབ་ཅིག་ལ་བཞག་དེ་ནང་ནས་ཁོའི་ལས་གཞི་ཡིན་ནའི་འདྲ་འདུག་སྒྲོམ་ཡིན་ནའི་འདྲ་འདུག་དམིགས་བསལ་དོན་གནད་ཉམས་ཞིབ་བྱས་ཡིན་ནའི་འདྲ་འདུག་དེ་རྒྱ་གར་གྱི་གནས་སྟངས་ལ་སྦྱར་ནས་བྱེད་དགོས་རེད། རིན་པོ་ཆེ་མཆོག་ད་ལྟ་སློབ་གྲྭ་14་དེ་གའི་གསུངས་ཡོང་དུས་ཡང་ད་ལྟ་ཉེ་ཆར་སྤྱི་ཟླ་ཕལ་ཆེར་བདུན་པ་དྲུག་པ་རེད་ཅེ་ནང་ལ་ཡ་ད་ལྟ་ལྡི་ལི་ལ་ཡ་core committee་ཚོགས་འདུ་གཅིག་གི་ཐོག་ལ་ཡ་ད་ངས་ནོར་མེད་ན་རྒྱ་གར་གཞུང་འབྲེལ་གྱི་མི་སྣ་སྐུ་ཚབ་ཡང་སྐབས་དེ་དུས་བཅར་ཡོད་ས་རེད། ད་ལྟའི་གོང་ས་མཆོག་གི་དགོངས་གཞི་འདིའི་ཐོག་ལ་རྒྱ་གར་གཞུང་གི་ཕྱོགས་ནས་ཡང་ཅིག་གཟིགས་སྟངས་ག་འདྲ་ཡིན་ན། རྒྱ་གར་གཞུང་གི་ཕྱོགས་ནས་གཟིགས་སྟངས་ག་འདྲ་ཡིན་མིན་དེ་ད་ལྟ་གཞུང་འབྲེལ་གྱི་ཐོག་ནས་ང་ཚོ་གས་ཤེས་ཀྱི་ཡོད་མ་རེད། core committee་ཚོགས་འདུ་ཚོགས་པའི་སྐབས་ལ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཅིག་སླེབས་ཤག་དེ་ཁོ་རང་གིས་དེ་ལབ་སོང་། ད་ཁྱེད་རང་ཚོས་དེ་འཆར་གཞི་ཡག་པོ་བསྒྲིགས་བྱས་ཨ་ནི་ཚད་ལྡན་པ་བྱུང་སོང་ན་རྒྱ་གར་གཞུང་ལ་བཏང་པ་ཡིན་ན་རྒྱ་གར་གཞུང་ངེས་པར་དུ་དེ་ཐོག་ལ་དགོངས་བཞེས་གནང་གི་ཡིན། སློབ་གྲྭ་གང་གའི་ནང་ལ་ཡ་འགོ་ཁྲིད་ག་རེ་ཟེར་དགོས་རེད། དེ་འགོ་འཛུགས་བྱེད་ཡག་གི་ཐབས་ཤེས་བསམ་བློ་བཏང་གི་ཡིན། འདུག་སེ་ལབ་ཀྱི་འདུག་ད་ལྟ་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དེ་ཚོ་ནང་ཆ་མཚོན་པ་ཡིན་ན་ཁོང་ཚོ་ཚང་མའི་བསམ་ཚུལ་དེ་མཐུན་ཕྱོགས་ལ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ངས་ཞུ་ཡག་གི་དེ་Ayu Gyan Nyas་ཟེར་ཡག་དེ་བྱེད་ཡག་དེ་སློབ་གྲྭའི་སློབ་ཚན་དེ་རེད། ད་ལྟ་Tata Institute of Social Sciences་ཟེར་ཡག་བོམ་བེ་ལ་ཡོད་པ་དེ་མཐོ་རིམ་སློབ་གྲྭ་གི་ནང་ལ་སློབ་ཚན་བཟོ་ཡག་གི་འགན་དེ་འཁྱེར་གྱི་ཡོད་རེད། དེ་ནང་བཞིན་ད་ལྟ་Bir་ཟེར་མཁན་ཁོང་ཚོས་ཡང་ཅིག་ནཱ་ལེནྡྲ་ཤེས་བྱ་དེ་འདྲ་ཅིག་བྱེད་མཁན་ཅིག་ཁོང་ཚོ་ཡང་ཡང་དགེ་རྒན་མང་པོ་ཞིག་ད་ལོ་སྦྱོང་བརྡར་སྤྲད་ཡག་གི་ལས་གཞི་བྱེད་ཀྱི་ཡིན་ཟེར། ད་རྒྱ་གར་ནང་ད་ལྟ་ལས་གཞི་འགོ་བཙུགས་མཁན་ཁ་ཤས་རང་ཅིག་ཡོད་རེད། དེ་ནས་ལྡི་ལི་University་གི་སློབ་དཔོན་ཁ་ཤས་ཅིག་གིས་དེ་ཐོག་ལ་ཐུགས་སྣང་གནང་བྱས་མཉམ་རུབ་གནང་གི་འདུག་དེ་ནས་འཕྲོས་བྱས་རིན་པོ་ཆེ་མཆོག་ངས་ད་ལྟ་མུ་མཐུད་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་རིང་སང་ཉིན་རྒྱ་གར་དེ་ད་ཡར་རྒྱས་འགྲོ་བཞིན་པའི་ཕྱོགས་ཡོངས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་དུས། ཁོར་ཡུག་དེ་འདྲ་ཅིག་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་གི་འདི་དང་འབྲེལ་བའི་སྒང་ལ་ཡ་གོ་སྐབས་དང་ཡང་ཅིག་གདོང་ལེན་ཐོག་ལ་ཡ་དགོངས་གཞི་ག་འདྲ་འདྲ་ཅིག་ཡོད་ན། རྒྱ་གར་ནང་ལ་ད་ལྟ་ནས་བརྩིས་པའི་ལོ་40 50་སྔོན་གྱི་གནས་སྟངས་དང་ད་ལྟའི་གནས་སྟངས་འགྱུར་བ་དགའ་རབ་འགྲོ་ཚར་རེད། རྒྱ་གར་ཙམ་མ་ཡིན་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གི་ནང་ལ་ཡ་ད་ཡར་རྒྱས་ཕྱིན་ཟིན་པའི་རྒྱལ་ཁབ་མང་པོའི་ནང་ལ་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེས་འགྲོ་བ་མིའི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་པ་དེ་རིམ་པས་རིམ་པས་ངོ་འཕྲོད་ཡོང་གི་ཡོད་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་སྲོལ་རྒྱུན་ཕར་ལོག་ཡག་གི་འབད་རྩོལ་བྱེད་མཁན་ལུང་པ་ཚང་མའི་ནང་ལ་ཇེ་མང་ཇེ་མང་འགྲོ་གི་རེད། དེའི་དན་རྟགས་ར་བ་དེ་ག་རེ་ཡོད་རེད་ཟེར་ན། འདས་པའི་ལོ་50 ང་གྲངས་ཅིག་རིང་ལ་ཡ་ ནུབ་ཕྱོགས་རྒྱལ་ཁབ་ཡར་རྒྱས་ཕྱིན་ཟིན་པ་དེ་ཚོ་ནང་ལ་བོད་བརྒྱུད་ནང་བསྟན་གྱི་ཁྱབ་གདལ་ཕྱིན་པ་དེ་འདྲས་དེ་དེ་ང་ཚོའི་མིའི་འབད་རྩོལ་ནས་བྱུང་བ་ཅིག་མ་རེད་ད། དེ་ཁོ་རང་ཚོའི་ངོས་ནས་ཚུར་འབད་རྩོལ་བྱས་ནས་བྱུང་བ་ཅིག་རེད། དེ་ཧ་ལམ་ད་ཧ་ལས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ལོ་40་50་སྔོན་ལ་རྒྱ་གར་ནང་ལོགས་ལ་ཡ་དེང་རབས་ཀྱི་སྤྱི་ཚོགས་ལ་སྤྱི་ཚོགས་ཀྱི་དཔལ་ཡོན་ལ་ངོ་རྒོལ་བྱེད་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། གྷན་དྷིའི་དགོངས་པ་རྫོགས་པའི་ཚར་བའི་རྗེས་ལ་ཡ་ད་ད་རེས་སང་ཉིན་ག་པར་ཕྱིན་པ་ཡིན་ནའི། གཞོན་སྐྱེས་ཀྱི་ནང་ལ་ཡིན་ནའི་འདྲ་འདུག་རྒན་པའི་ནང་ལ་ཡིན་ནའི་འདྲ་འདུག་ག་པར་ཕྱིན་པ་ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་གྱིས་འདང་གི་མེད་པ་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ངས་དངོས་སུ་ཉམས་མྱོང་ཡོད་པའི་རྒྱ་གར་སྤྱི་ཚོགས་ནང་ལ་ཡ་ག་ས་ག་ལ་ཕྱིན་པའི་སྐབས་ལ། སྔས་མ་ཡིན་ན་ང་ཚོས་སྐད་ཆ་བཤད་དུས་སྐབས་ལ་མི་ལྔ་ཙམ་དྲུག་ཙམ་མ་གཏོགས་འཛོམས་ཀྱི་མ་རེད། ད་ད་རེས་སང་ཉིན་བརྒྱ་ཕྲག་ཁ་ཤས་ངེས་པར་འཛོམས་ཡག་བཟོ་འདྲ་ཞིག་འདུག་ལྷག་པར་དུ་རྒྱ་གར་ས་མཚམས་ཁག་ལ་ཆ་བཞག་པ་ཡིན་ན། ས་མཚམས་ཁག་ལ་ཡ་སྲོལ་རྒྱུན་གྱི་ནང་པའི་རྗེས་འཇུག་ཡིན་པ་དེ་ཚོ་བར་ལམ་གཅིག་ལ་དེང་རབས་ཀྱི་ཤེས་ཡོན་གྱི་ཡིད་རབ་འཕྲོག་ནས་ཕལ་ཆེར་སོ་སོའི་སྲོལ་རྒྱུན་ནས་ཕར་ལོགས་སུ་བྱེད་པའི་བཟོ་འདྲ་ཅིག་རེད་དེ། ད་ད་ལྟ་ལ་དྭགས་ཡིན་ནའི་འདྲ་འདུག་ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་འདྲ་འདུག་སི་ཀིམ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ་འདུག་ས་མཚམས་ཀྱི་སྲོལ་རྒྱུན་གྱི་མི་རིགས་དེ་ཚོས་ན་གཞོན་དེང་རབས་ཀྱི་སློབ་སྦྱོང་ཡོད་པ། བོད་སྐད་ཆ་ཚང་མ་གོ་བ་ཡིན་ནའི་ཧིན་དི་ཨིན་ཇི་སྐད་ཀྱི་ཐོག་ནས་སྐད་ཆ་ཉན་བྱས། ད་ཚང་མ་དཔེ་ཞེ་དྲག་གི་སེམས་འགུལ་ཆེན་པོ་རེ་ཅིག་ཐེབས་པ་དེ་མཐོང་གི་འདུག་བ། དེ་ཡིན་ཙང་ད་དེ་ཁག་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ད་རིམ་པས་རིམ་པས་ར་འཕྲོད་ཡོང་གི་ཡོད་རེད་པ། དངོས་ཡོད་གནས་སྟངས་དེ་ར་འཕྲོད་ཡོང་དུས་སྐབས་ལ་ད་ལྟ་ནས་བརྩིས་པའི་ལོ་20 30 50་རྗེས་ལ་ཡ། ཨ་ནི་ཕལ་ཆེ་བ་ཅིག་མར་ཕྱིར་ལོག་རྒྱག་གི་རེད་བསམ་གྱི་འདུག་སྲོལ་རྒྱུན་ནས་ཕྱིར་ལོག་མ་བརྒྱབ་པ་ཐབས་མེད་པ་ཆགས་ཀྱི་རེད། དེ་ཡིན་དུས་ད་ལྟ་ནས་དེའི་ཐོག་ལ་དོ་སྣང་དང་ལོ་རེ་ལས་ལོ་རེ་ཤུགས་ཆེ་རུ་འགྲོ་གི་རེད། དེ་མ་འོངས་པ་ལས་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཆུང་རུ་འགྲོ་ཡ་གནས་སྟངས་མཐོང་གི་མི་འདུག་ལགས་སོ། རིན་པོ་ཆེ་མཆོག་མཐའ་མ་བཀའ་འདྲི་ཞུ་ཡས་དེ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་ཚོ་ལ་ཡ་བཀའ་སློབ་གནང་ཡ་ལ་ཡ། བོད་པ་ཚོས་ད་ནང་པའི་གཞུང་ནས་བསྟན་པའི་སེམས་ཁམས་རིག་པ་རེད། ཚད་མའི་གཞུང་རེད། དེ་བཞིན་གྱི་ལྟ་གྲུབ་ཀྱི་རིག་གཞུང་གི་ཆ་ནས་རྒྱ་གར་སྤྱི་ཚོགས་ལ་ཡ་ཞབས་ཞུ་སྒྲུབ་ཡས་ཀྱི་ཨ་ནི་གོ་སྐབས་དང་ཆ་རྐྱེན་ཚང་བསྡད་ཡོད་པ་ཅིག་བཀའ་སློབ་གནང་ཡོང་གི་འདུག་ཨ་ནི་ཞབས་འདེགས་སྒྲུབ་སྟངས་དེ་བོད་པའི་སྤྱི་ཚོགས་ངོས་ནས་ཕར་ལ་ཡ་ཨ་ནི་ག་འདྲས་སྒྲུབ་དགོས་ཀྱི་རེད། སྒྲུབ་ལུགས་སྒྲུབ་སྟངས་དེ་སྐོར་ལ་རིན་པོ་ཆེ་ག་འདྲས་གཟིགས་གནང་གི་རེད། ཞབས་འདེགས་སྒྲུབ་སྟངས་དེ་ད་རྒྱ་གར་གྱི་རིག་གཞུང་རྒྱ་གར་ལ་ཉམས་ཚར་བ། དཔེ་ཆ་ཡིན་ནའི་རྒྱ་གར་ལ་མེད་པ། བོད་ཡིག་གཅིག་པོ་ལ་མ་གཏོགས་མེད་པ། དེ་ཚོའི་རིགས་དེ་བྱས་ཏེ་རྒྱ་གར་སྐད་ལ་བསྒྱུར་ཡག་རྒྱ་གར་གྱི་རྗེས་ཟིན་པའི་རིག་གཞུང་བྱས་ཏེ་རྒྱ་གར་ལ་ཕར་བསླབ་ཡག་དེ་ངོས་ནས་ང་ཚོ་ཞབས་ཕྱི་ཞུ་དགོས་རེད་པ། བྱས་ཙང་སར་ནཱཐ་མཐོ་སློབ་ཀྱི་ནང་ལོགས་ལ་ཐོག་མ་འགོ་བཙུགས་དུས་ནས་རྒྱ་གར་ལ་ཉམས་ཟིན་པའི་གཞུང་དེ་བྱས་ཏེ་བོད་སྐད་ཀྱི་ཐོག་ནས་བསྐྱར་གསོ་བྱེད་ཡག་གི་ལས་གཞི་ཆེན་པོ་ཅིག་ཡོད་རེད། ད་ལས་གཞི་དེའི་ནང་ད་ལྟའི་གནས་སྐབས་ལ་ཕལ་ཆེར་ཕྱག་དཔེ་བརྒྱ་ཕྲག་ལྷག་ཙམ་ཅིག་150་ཡས་མས་ཅིག་རྒྱ་གར་ལ་མེད་པ་དེ་བསྐྱར་གསོ་བྱས། ལེགས་སྦྱར་གྱི་སྐད་ལ་བསྐྱར་གསོ་བྱས། དེ་ནས་ཧིན་དི་སྐད་ལ་བསྒྱུར། དེ་ནས་ཁ་ཤས་ཁ་ཤས་ཨིན་ཇི་སྐད་ལ་བསྒྱུར། དེ་ནས་རྒྱ་གར་གྱི་མངའ་སྡེ་གཞན་པའི་སྐད་ལ་བསྒྱུར་བྱས་འདུག་ཟེར་ནས་འགྲོ་བསྡད་ཡོད་རེད། ད་དེ་རིམ་པ་རབ་གཅིག་རེད། ད་རིམ་པ་རབ་གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་རྒྱ་གར་གྱི་མི་ཚོ་ལ་ཡ་སོ་སོའི་གནའ་བོའི་རིག་གཞུང་ལ་དོ་སྣང་བྱེད་དགོས་རེད་ཟེར་ནས་བཀའ་སློབ་གནང་གི་ཡོད་རེད། ད་གནའ་བོའི་རིག་གཞུང་ལ་དོ་སྣང་བྱེད་གར་ཕྱིན་པའི་སྐབས་ལ་གནའ་བོའི་རིག་གཞུང་དེ་ཁོ་རང་ཚོའི་ངོས་ནས་བསླབ་མཁན་ཤེས་མཁན་ད་དཀོན་པོ་ཞེ་དྲག་རེད། དེ་ཡིན་ཙང་ཕྱག་དཔེའི་སྐོར་ལ་ཡིན་ནའི་རེད། ཚད་མ་རིག་པའི་སྐོར་ལ་ཡིན་ནའི་རེད། སེམས་ཁམས་རིག་པའི་སྐོར་ལ་ཡིན་ནའི་རེད། དེའི་ཤེས་ཡོན་དེ་བོད་པ་རང་ལ་ཡོད་པ་ཡིན་ཙང་བོད་པའི་ངོས་ནས་ད་ཁོང་ཚོ་ལ་ཕར་ངོ་སྤྲོད་བྱེད་ཡ་དང་ཕར་བསླབ་ཡ་ཕར་རྩིས་སྤྲད་ཡ། སྐྱབས་མགོན་རིན་པོ་ཆེས་སྔོན་མ་དེ་འདྲ་བཀའ་གནང་ཡོད། ད་ང་ཚོ་བདག་པོ་ལ་ཕར་རྩིས་སྤྲད་དགོས་རེད། རྩིས་སྤྲད་ཡ་གི་ལས་འགན་དེ་ད་ང་ཚོ་བོད་རིགས་ཚོ་ལ་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་གར་གྱི་སྐད་ཡིག་ཁག་སྦྱངས་ནས་དགེ་བཤེས་དེ་ཚོས་རྒྱ་གར་གྱི་ནང་ལ་ཡ་སློབ་ཚན་ཚོ་ཕར་བསླབ་ཐུབ་ཡ་བྱེད་ཡ་དང་། རྒྱ་གར་གྱི་མེད་པའི་དཔེ་ཆ་དེ་བྱས་ཏེ་ཡོད་པ་བཟོས་བྱས་ཕར་སྤྲད་ཡ་འོ་དེ་བྱས་ཏེ་གནང་དགོས་རེད་བསམ་འདུག་ལགས་སེ། ངས་བཀའ་འདྲི་ཞུ་བའི་ད་ག་ཡིན། རིན་པོ་ཆེ་མཆོག་ནས་ད་རིང་ང་ཚོ་རླུང་འཕྲིན་ཁང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་གྲས་ཁོང་ནས་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་བརྗོད་གཞི་འདི་དང་འབྲེལ་བྱས་ཨ་ནི་རྒྱ་གར་དང་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བརྗོད་གཞི་ཐོག་ལ་ཡ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།